Hello, བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to འཕྲིན་ལས་95channel. ནི་ཚང་མ་བདེ་པོ་ཡོད་རེད་པ། ཡོད། ང་ག་དུས་ན་ང་བདེ་པོ་མེད་ལབ་ཀྱི་རོ་མཐོང་གི་འདུག But yeah, actually ང་བདེ་པོ་ད་རིང་བདེ་པོ་དེ་ག་ཙམ་མི་འདུག་ར་ཡ། But anyways, ད་རིང་ངས་བི་ཌི་ཡོ་བཟོ་ཡ་འདི་གང་ཡིན་ལབ་ན། ཁ་སང་ངས་བི་ཌི་ཡོ་བཟོ་རྒྱུ་འདི་ལ་འདི་མི་དཔེ་མང་པོ་གིས་ཀོ་མེན་ལབ་ཤག་ཨ་ནི་སཔ་པོར་བྱེད་འདུག Thank you so much. ཨ་ནི་གཞན་པ་ཅིག་ང་ག་རེ་ལབ་དགོས་དྲན་སོང་ལབ་ན། ངེད་ཀྱི་ཉི་མ་དང་པོ་ལབ་ས། ང་ལ་དང་པོ་བི་ཌི་ཡོ་བཟོ་དུས་ངས་ལབ་ས། ང་ཐེངས་མ་གཅིག་འགྲོ་ཡིན། ཐེངས་མ་གཅིག་འགྲོ་རྒྱུ་འདི་ལ་ངས་ག་རེ་མཐོང་སོང་འོ་འདི་ངེད་ཀྱིས་རང་ཚོ་ལ་བཤད་ཡིན། ཨེགས་པི་རི་ཡན་སི་ང་རང་ག་རེ་མཐོང་རྒྱུ། ང་རང་མིག་གིས་མཐོང་རྒྱུ་འདི་ལྟར་ལབ་ཀྱི་རེད་བ། I think ངེད་ཀྱིས་ལབ་རྒྱུ་འདི་ཏག་ཏག་ལབ་འདུག་སོ་སོ་མིག་གིས་མཐོང་མ་མཐོང་ན་ཨ་ནི་ཚ་རེ་ཚུ་རེ་བཤད་ཡ་མི་འདུག་ཁ་ཅིག་ལབ་ན། སོ་སོ་མིག་གིས་མ་མཐོང་བྱས་མི་གིས་གཅིག་ལབ་རྒྱུ་དེ་ཉིད། ཕ་ནིང་གཅིག་ལབ་རྒྱུ་དེ་ཉིད། ཨ་ནི་པུ་རུཕ་ཅི་ཡང་མེད་ནི། ཨ་ནི་མི་ལ་སྡུག་ཅག་བཟོ་ཡ། མི་ལ་རྐང་པ་འཐེན་ཡ། མི་ལ་ནག་པོ་ནག་རྐྱང་བཟོ་ཡ་དེ་དཔེ་མ་སྲིད་དཔེ་མ་སྲིད་སྡིག་པ་ཆེན་པོ་རེད། ངས་ལབ་ན། ཁ་ཅིག་ལབ་ན། རེ་སི་པེག་ལབ་ཡ་དེ་ལས་སླ་པོ་རག་གི་མ་རེད་བ། ར། ཨ་ནི་ཅོ་ཅོ་དེ་ཡིན་པ་འདྲ་ཅིག་ཡིན་ག་ཅིག་ད་ངས་ཅོ་ཅོ་དེ་ཡག་ག་རེ་སྡུག་ག་རེ་ལབ་ཀྱི་མེད་ད། ཡིན་པ་འདྲ་ཅིག་ཡིན་ག་ཅིག་ན། ལོ་ག་ཚོད། ལོ་12་ཕ་གི་རྒས་གསོ་ཁང་ལས་ཀ་བྱེད་རེད་ལབ། ད་ད་ལྟ་མི་ཡིས་ག་ལབ་དགོས་རེད། ཁོ་གི་སྤོ་བོ་རྨོ་མོ་རྡུང་དགོས་རེད། ཁོ་རྟག་པར་ར་ཟེར་དགོས་རེད། ཨེ་འདྲ་ལབ་ནས་ད་ཁོ་ལ་མིང་ནག་པོ་བཟོས་ཚར་ད། ད་མི་ཁ་ཤས་ཀྱིས་ད་འདི་ཚོ་ཡིད་ཆེས་ཀྱི་ར་ད། ཡིད་ཆེས་མཁན་མ་ཁྲོ་མཁན་འདི་ཚོ་གིས་ཨ་ནི། I mean ཡིད་ཆེས་མཁན་ཁྲོ་མཁན་འདི་ཚོ་གིས་ཡིད་ཆེས་ཀྱི་རེད། ད་ཁོ་ལ་མིང་དཔེ་མ་སྲིད་སྡུག་ཅག་བཟོས་ཚར། ད་བསམ་བློ་གནང་ན་ད་སྙིང་རྗེ་མི། སོ་སོ་ཡིན་ན་བ་ནི་རེ་སི་པེག་ལབ་དེ་ཨརན་བྱེད་ག་ཚོད་དཀའ་ལས་ཡོད་རེད། ལུས་བྱེད་ལམ་སང་སྐར་མ་ལྔར་རེ་སི་པེག་ལབ་དེ་ལབ་ཡ་ལ་ཡོད། But ཨརན་བྱེད་ཡོད་དཀའ་ལས་ཡོད་རེད། ཨ་ནི་འདི་བྱས་ནི། ག་རེ་སྐུ་མཁྱེན་ཧ་མ་གོ་ནི། འདི་བྱས་ནི་ང་རང་ཡིན་ལབ་ཀྱི་འདུག་ཨ། སྔོན་མ་ནས་ལབ་ཀྱི་ཡོད། ང་རང་ལ་པུ་རུཕ་མེད་ན། ག་རེ་སྐུ་མཁྱེན་མེད་ན་ཨ་ནི་ང་ཞེ་དྲག་ཞེ་དྲག་སྐད་ཆ་བཤད་ཡ་དགའ་བོ་མེད། ཨེགས་པི་རི་ཡན་སི་མེད་ན་ང་རང་སྐད་ཆ་བཤད་ཡ་མེད། ཁ་ཅིག་ལབ་ན། ཕ་ཕྱོགས་འདི་གི་ལབ་རྒྱུ་འདི་དང་ཕ་ཕྱོགས་འདི་གི་ལབ་རྒྱུ་ག་འདྲས་ཡིད་ཆེས་ཡ་ཡོད་རེད་ལབ་ད། མི་ཡིས་ད་ག་རེ་མ་འཇུ་ལབ་ཡོད་རེད། མི་གིས་ཉི་མ་གཅིག་གི་ང་ལ་ལབ་ནི། ཉི་མ་འདི་ཨ་ཅག་འདི་གི་མི་གཅིག་བསད་རེད་ལབ་ག་ཕྱིན་ན། ང་ཡི་ག་རེ་སྐུ་མཁྱེན་པུ་རུཕ་མེད་ནི་རྫུན་མ་རྫུན་མ་མི་འདི་གི་སྐད་ཆ་ཉན་ནི་གཞན་པ་ཚང་མ་འགྲོ། ཡ་ཕ་གི་འདི་གི་ཡ་ཉི་མ་འདི་ཉི་མ་འདི་ལོ་10་སྔོན་ལ་མི་གཅིག་བསད་རེད་ལབ་ན། ཕ་ཕྱོགས་འདི་གི་ཕ་ཕྱོགས་ལབ་ཡི་ར། ཕ་ཕྱོགས་འདི་གི་ཕ་ཕྱོགས་ལབ་ཡི་ར། རང་གིས་ག་རེ་སྐུ་མཁྱེན་ཡོད་མ་རེད་ད། ད་ག་ཕ་ཕྱོགས་མི་འདི་གི་རྫུན་མ་རྫུན་མ་ལབ་རེད། ཨ་ནི་ངེད་ཀྱིས་ང་ར་མིན་ད་ང་རོ་ཨ། འོ་ན་ཕྱིན་ན་ཨེ་འདྲ་ལབ་དགོས་ཡ་ཡོད་མ་རེད། ཡིད་ཆེས་དགོས་ར་ཡོད་མ་རེད། But ངེད་ཀྱིས་ཡིད་ཆེས་ནི། ཡིད་ཆེས་ལ་མ་ཆེས་ལ་ཚོད་ལ་མ་ཚོད་ལ་འགྲོ་ནི། མི་ཚང་མ་ལ་སྐད་ཆ་དེ་བཀྲམ་པ་རེད། སྐད་ཆ་དེ་བཀྲམ་དུས། ང་ཚོ་འདི་སོ་སའི་ཊི་ལ་བོད་པ་གཅིག་པོ་མ་རེད། འཛམ་གླིང་པུ་ར་མི་ག་འདྲ་ཡོད་ར་ཧ་གོ་ཡ། སྐད་ཆ་གཅིག་གིས་གཅིག་སྡུག་པ་ཡིན་ན་ལམ་སང་ཁྱབ་ཀྱི་རེད། ཡག་ཡིན་ན་ཁྱབ་ཀྱི་མ་རེད། ཡག་ཁྱབ་རོ་ཁྱབ་ཀ་རྒྱུ་དེ་ངས་པེ་ཤ་སྤྲད་དགོས་ལབ་ན་པེ་ཤ་དེ་ལེན་གྱི་རེད། ཁྱབ་ཀྱི་མ་རེད། དེ་འདྲ་ཡོད་རེད། མི་དེང་སང་མི་ལས་དེ་ཡོད། ཨ་ནི་ད་ང་ད་ལྟ་ཨ་ཅག་འཕྲིན་ལས་54་ལབ་ཡ་མོ་རང་ཡིན་ན། ང་མོ་རང་རྣ་བ་འགྲོ་གི་ཡོད། མོ་རང་ཡག་པོ་མཐོང་གི་འདུག་ང་མི་ལ་ཧེལབ་བྱེད་ཀྱི་འདུག་ཨ་ནི་མོ་རང་སེམས་པ་བཟང་པོ་འདུག་དངོས་གནས་སེམས་པ་བཟང་པོ་ཡོད་ས་རེད། ངས་ཀྱིས་ལྟ་ན་སྐད་ཆ་ཡང་གོ་གི་འདུག་མོ་ཡིན་འདྲ་ཕ་ཕྱོགས་འདི་ལ་ཧེལབ་བྱེད་དགོས་རེད། ཚུར་ཕྱོགས་ལ་ཧེལབ་བྱེད་དགོས་རེད་ལབ་ནས་སྐད་ཆ་གོ་གི་འདུག But ཨ་ཅག་འཕྲིན་ལས་ལ་རང་གིས་ཧེལབ་བྱེད་དགོས་རེད་ད། རང་གི་དགེ་བ་འདི་བསགས་དགོས་རེད། But ཡུལ་འདི་ང་ཚོར་བཤད་མ་རེད། ཁ་ཅིག་ལབ་ན་དགེ་བ་འདི་རང་མཇུག་མ་གྲོངས་དུས་སྐབས་སུ་རང་འཁྱེར་འགྲོ་ཡི་ར། ང་ཚོ་ལ་རག་གི་མ་རེད་འདི་དགེ་བ་འདི་མ་རེད། ཨ་ནི་རང་དགེ་བ་བསགས་རྒྱུ་འདི་དགེ་བ་བསགས་ན་ཡག་ཤོས་རེད། འདི་སོ་སོ་ལ་བྱེད་དགོས་ར་ཡ། སོ་སོ་ཡི་ཆེད་དུ་བྱེད་དགོས་ར། འདི་ང་ཚོ་ལ་ཡུལ་བཤད་ཡ་ཡོད་མ་རེད། ང་ཡིས་འདི་བྱེད་ཀྱི་ཡོད། ཁྱོད་ཚོ་ཁ་ཅིག་བྱེད་ཀྱི་མེད། མི་ཚང་མ་སོ་སོ་ལག་པ་ཡོད། ཁ་ཤས་བྱེད་དགོས་རེད་ལབ་དགོས་མ་རེད། ཁ་ཤས་བྱེད་མཁན་ཡོད། Obviously ང་ཡང་ཧ་གོ་གི་ཡོད། མི་ཁ་ཤས་འདི་བྱེད་མཁན་ཡོད་ཡ། རྒྱབ་ལོགས་ནས་འདི་སྤུ་གུ་རོ་ལ་འདི་ག་ལེར་འདི་བྱེད་ཡོད་ད། ག་ལེར་འདི་ད་སྤུ་གུ་ལ་པེ་ཤ་རོ་བཏང་ཡ་རོ་ད་གསོ་ཡ་རོ་དང་། But མི་ལ་ལབ་ཀྱི་མ་རེད། Orphanage སྤུ་གུ་འདྲ་ད་ཡ་ཁ་ཤས་ཤིག་ད། ཨེ་ནི་མང་པོ་ཡོད་རེད། མི་བྱེད་མཁན་ཡོད་ཡ། ཨ་ནི་པུ་ར་ལ་འབྲངས་ནས་འགྲོ་བསྡད་ཀྱི་མ་རེད། ང་ཡི་འདི་བྱེད། ང་ཡི་ཕ་གི་བྱེད་ཡོད། ང་འདི་བྱེད། ཁ་ཅིག་ལ་ནི་ལཱསི་ལ་འདི་གསོ་བ་བསགས་རྒྱུ་འདི་རང་ག་ཅིག་རང་འཁྱེར་འགྲོ་ཡ་རེད། ང་ཚོ་ལ་ནི་ཨ་ན་གེ་རག་གི་མ་རེད། འདི་ནི་ང་ཚོ་ལ་དགེ་བ་འདི་ཏིས་སྤྲད་ད་ལ་ན་བན་རག་གི་མ་རེད། ནི་རང་རང་རོགས་པ་བྱེད་མི་ལ་ཡག་ཤོས་དཔེ་ཡག་པོ་རེད། ང་ཚོ་ལྟ་དུས་ད་དཔེ་ཡག་པོ་མཐོང་གི་འདུག་སེམས་པ་བཟང་པོ། ལག་པ་ཤང་པོ་ལ་ནི། ང་ཚོ་ང་ནི་འདི་འདྲ་བྱེད་ཚུགས་ཀྱི་མི་འདུག་དངོས་གནས་ལ་ས། ང་རང་མི་ལ་ བཟང་དེ་ཧེལ་པ་བྱེད་མ་ཚུགས་ན་ང་གནོད་སྐྱེལ་གྱི་མེད། འདི་ག་ང་རང་ཧ་གོ་གི་ཡོད། ཡ་ཡ། ཧེལ་པ་བྱེད་ཚུགས་ན་བྱེད་ས་རེད། བྱེད་མ་ཚུགས་ན་བྱེད་ཚུགས་ཡོད་མ་རེད་བ། ཨ་ནི་ཧེལ་པ་བྱེད་མ་ཚུགས་ན་ཡང་ང་གནོད་དེ་ད་ཅི་སྐྱེལ་ས་མ་རེད། འདི་ང་རང་ང་ཅི་ང་རང་དེ་འདྲའི་འདྲ་བོ་ཅིག་ཡོད་མི། ཡ་མི་ཚང་མ་ལོགས་ཀ་ལོགས་ཀ་ཡོད་ར། མི་ཁ་ཤས་ཡང་གནོད་སྐྱེལ་གྱི་རེད་ད། རྐང་སྟེང་གནོད་སྐྱེལ་གྱི་རེད། དེ་འདྲས་ཡོད་རེད་མི། དེ་ཚོ་ང་བསམ་བློ་ག་འདྲས་བཏང་དགོས་རེད་ང་ཧ་གོ་མེད། ཁ་ཅིག་ལ་ནི་ང་རང་ཨེ་འདྲས་ཡོད་མ་རེད། ང་རང་བསམ་བློ་དེ་འདྲས་བཏང་དགོས་མ་རེད། ཨ་ནི་ང་མི་གཞན་པ་གི་ཅིག་ཀླད་པ་ལ་ག་རེ་འགྲོ་དགོས་རེད་འདི་ང་ཧ་གོ་གི་མེད། དེ་གཅིག་བྱས་ཙང་། ཨ་ནི། ཡ་ད་རང་ཚོ་ཧ་གོ་ས་ད་རིང་། མགོ་ནི་མ། མི་ལ་སྐད་ཆ་ཡིད་མ་ཆེས་ལབ་ཤི་ད། སྐད་ཆ་ཏིས་ཡིད་ཆེས་ན་འགྲིག་གོ། པུ་ར་ཡིད་ཆེས་ཡོད་མ་རེད། འདི་ཆེས་སུ་ཕ་གི་ཆེས་སུ་ལ་པུ་ར་ཡིད་ཆེས་ཡོད་མ་རེད། པུ་ར་ག་འདྲས་ཡིད་ཆེས། ཨ་ནི་མ་གཞི་ནས་ཨ་ཅག་ཁྲི་ལི་ག་ཅིག་རང་ག་ཅིག་ཅེ་ནལ་ཡུ་ཊུབ་ཅེ་ནལ་ལ་མི་མང་པོ་ཅིག་སླེབས་ལབ་ཀྱི་འདུག་མི་མང་པོ་ཅིག་སླེབས་ནས་ཚང་མ་གི་སྤོ་སྤོ་ལགས་འདི་རྡུང་རེད། ཕ་གི་ཨེ་འདྲས་བྱེད་རེད་ལབ་ནས་པུ་ར་གི་ཞི་བོ་ཅིག་ག་ལབ་ལབ་ཀྱི་འདུག་དེ་ཚོ་མི་དེ་ཚོ་དངོས་གནས་བྱས་ན་ཨེ་འདྲས་ལབ་ཡ་ཡོད་མ་རེད། དེ་ཚོ་ཡང་འདིར་ད། ཞུ་གུ་རོ་ཡ་གཅིག་གི་ལ་ར་ཚང་མ་འོ་ང་ཡི་ཁོས་ང་ཡི་ཁོས་ང་ཡི་ཁོས་ལ་ཡ་ད། ཨེ་འདྲ་བྱེད་མཁན་མི་དེ་ཚོ་ང་ཅེ་དགའ་ཡི་མི་འདུག་སོ་སོ་ལ་པུ་རུཕ་མེད་ན་ག་དུས་པ་ནི་སྐད་ཆ་རྫུན་མ་མ་བཤད། སི་པེ་ཤ་ལི་མི་ག་ཅིག་ཀེ་རེག་ཊར་སྐོར་ལ་མི་ག་ཅིག་པར་སོ་ནེ་ལི་ཊི་མ་རེད་ཀེ་རེག་ཊར་སྐོར་ལ་ཡ། ཨེ་འདྲ་བྱས་དེ་ང་ནི་དཔེ་མ་སྲིད་ཞེད་སྣང་ཚ་བོ་མཐོང་གི་འདུག་སྙིང་རྗེ་སོང་། ང་ནི་ཅོ་ཅོ་དེ་ལ་ཅོ་ཅོ་དེ་ཁོ་རང་པུ་ར་ཨེག་སེབ་བྱེད་འདུག་ཡ། ང་ཚིག་པ་ཟ་སོང་པན་ཞུས་ཡིན། ཨ་ཅག་དེ་གི་རི་ཀོཌ་བྱས་ནས་ཀོན་ཕ་རན་སི་བྱེད་ག་སླེབས་སོང་པན་ཞུས་ཡིན། ཨ་ནི་སྤོ་སྤོ་རྨོ་མོ་ལ་ནི་ཁོ་ལག་པ་བཅང་མ་མྱོང་ལབ་སོང་། ངེད་ཀྱི་མིག་མཐོང་དུས་ནི་ལག་པ་བཅང་རྒྱུ་རོ་མཐོང་མི་འདུག་ཁོ་རང་མི་བཟང་པོ་མཐོང་གི་འདུག་ངེད་ཀྱི་སྔོན་མ་ནས་ལབ་ཡིན། དུས་དེ་སྐབས་སུ་སུ་གཅིག་གིས་ཁོ་སའིཌ་ལས་མ་ལངས་དུས་ངེད་ཀྱིས་ལངས་པ་ཡིན། ད་ཡང་ངེད་ཀྱི་ཡུལ་ཤེས་ལབ་གོ་མ་རེད་ད། བཊ་ང་རང་ཏག་ཏག་བྱེད་འདུག་ད། ང་རང་བསམ་རྒྱུ་འདི་བྱེད། ང་མི་ལ་ཕོ་ལོ་བྱེད་ཀྱི་མེད། ཕ་གི་དེ་གི་འདི་ལབ་ཀྱི་འདུག་ལབ་ར། ཨོ་རེད་ད་འདི་ཡིན་རྒྱུ་རེད་ལབ་ནས་ད་ང་རང་ཕོ་ལོ་བྱེད་མ་སོང་། ང་རང་ལབ་སོང་། ཨོ་ངས་བསམ་སྙིང་རྗེ་མི་ཅོ་ཅོ་འདི་ལ་ཨེ་ཊེག་ཨེ་འདྲ་བྱེད་ཀྱི་འདུག་བཊ་ངས་མཐོང་དུས་ནི་ཨེ་འདྲ་མཐོང་མ་སོང་བསམ་སོང་། མ་གཞི་ནས་ང་རང་ཅིག་སྐད་ཆ་ཅིག་བཤད་བཞག་གོ་བསམ་སོང་དེ་སྐོར་ལ་ཡ། འདི་ཕྱིན་ངས་བཤད་པ་རེད། རང་ཚོ་ད་ལྟ་མཐོང་སོང་། ཁོ་རང་གཉིས་རྩེ་ཤོར་ཤག་ཁོ་རང་གཉིས་དགྲ་རེད་འདུག་དགྲ་ཡིན་ན་རྩེ་ཤོར་ཤོར། ཏིས་ཏིས་མ་འགྲིག་ན་རྩེ་ཤོར་གྱི་རེད། ལས་ཀ་མཉམ་དུ་བྱེད་ན། འདི་ལྟར་ག་བ་ཡིན་ན་རེད། ལུང་པ་ག་བ་ཡིན་ན་རེད། དེ་ལ་ཡིན་ན་རེད། ཕ་ལ་ཡིན་ན་རེད། གཅིག་གཅིག་ལ་སྣང་བ་མ་འགྲོ་ན་རྩེ་ཤོར་ཡ་རང་རེད། ཉི་མ་རྟག་པར་གདོང་པ་ལྟ་བ་ར་གཅིག་གིས་གཅིག་གདོང་པ་ལྟ་ན་ཨ་ནི་རྩིག་པ་ཟ་ང་རྒྱལ་ལངས་རྩེ་ཤོར་གྱི་རེད། འདི་ལྟ་ཡིན་པ་ར། ཨ་ནི། ད་ཨ་ཅག་འདི་མོ་རང་ལ་པན་ཆ་ཁེལ་འདུག་ཅོ་ཅོ་འདི་པན་ཆ་ཞུས་ཤག་བཊ་སྤོ་སྤོ་རྨོ་ལ་རྡུང་མི་འདུག་ཁ་ཅིག་ལ་ན། ཨ་ཅེ་ཁྲི་ལེ་རང་ག་ཅི་ཁྲི་ལེ་54་རང་ག་ཅི་མེན་ཀོན་སརན་འདི་འདི་ཡིན་ལ་ས། སྤོ་སྤོ་རྨོ་མོ་ལ་ཞུ་གི་འདུག་སྤོ་སྤོ་རྨོ་མོ་ལ་དོན་དག་ལ་ཨ་ནི་ང་ལངས་ཀྱི་ཡོད། སྤོ་སྤོ་རྨོ་མོ་ཝོའི་སི་ལེ་སི་རེད། ཨ་ནི་ང་འོང་འདི་ཕྱིན་ནས་ཡར་ལངས་ཀྱི་ཡོད་ལ་རེད། འདི་ཡག་པོ་རེད། བཊ་རང་ལངས་ན་ཡག་པོ་རེད། But please next time कुछ information དེ་ཚོ་པུ་ར་ཅེག་བྱེད། རའིཊ་རེད་འདུག་རོང་རེད་འདུག་ཨིན་ཕོར་མེ་ཤན་དེ་ག་ས་ཅེག་བྱས་རང་ལག་པ་ལ་ཡོད་རེད། རང་གི་ཨེ་འདྲའི་ཡུ་ཊུབ་ལ་སླེབས་ཚར་དུས་སྐབས་སུ་མི་སྟོང་ཕྲག་མང་པོ་གིས་ལྟ་གོ་ར། དེ་དུས་སྐབས་སུ་ཀེར་ཕུལ་བྱེད་དགོས་རེད། ང་ཡ་ཨེ་འདྲའི་ཡུ་ཊུབ་ལ་སླེབས་ནས་ང་ག་རེ་མ་འཇོན་ལབ་ཀྱི་མེད། ཡ་ཡ། ང་བསམ་གྱི་འདུག་འོ་མི་ཨེ་འདྲ་མང་པོ་ལྟ་གོ་རེད། ངེད་ཀྱིས་ཅི་ཅིག་ཅིག་ཆོ་མི་ཆོ། རྫུན་མ་ཨིན་ཕོར་མེ་ཤན་ཅིག་སྤྲད་ག་བྱས་ན་ཡག་པོ་ཡོད་མ་རེད། དེ་ག་ས་ང་ཡི་བསམ་བློ་བཏང་ཚུགས་ཡོད། ཡ། ང་བྱེད་དོ་ཡ་བྱེད་ཀྱི་མེད། དེ་ག་སི། དེ་འདྲའི་མ་ཆགས་ཡ་ཙང་ང་བྱེད་དོ་བྱེད་དགོས་མ་རེད། རེད་མ་རེད། འདི་སྐད་ཆ་ཞིག་རེད། ཨ་ནི་བུ་ཡ་རབས་ཁོ་རང་གིས་ཅོ་ཅོ་འདི་ལ་ཕོན་བཏང་སྐད་ཆ་བཤད། ཨ་ནི་འདི་ཡག་པོ་བྱེད་འདུག་འདི་ནི་རང་གི་ཨ་ནི་ཨེག་ཅུ་ལི་ཊི་བེཊ་རྡོ་རྗེ་ང་རང་པར་སོ་ནལ་ལི་ངོ་ཤེས་ཀྱི་ཡོད། སྙིང་རྗེ། ཁོ་རང་མི་དཔེ་ཡག་པོ་ཡོད་རེད། ཁོ་རང་དང་ཁོ་རང་ཅོ་ཅོ་ང་ངོ་ཤེས་ཀྱི་ཡོད། ཨ་ཕ་མཐོང་མྱོང་ཡིན་ན་ཨ་ཕ་མཐོང་མ་མྱོང་བསམས། བཊ་ང་རང་ཁོང་ཚོ་ནང་ཐེངས་མ་ཁ་ཤས་འགྲོ་མྱོང་། མོ་མོ་ར་བ་ས་ང་ཚོ་ཡར་མར་འཆམ་གྱི་ཡོད་མཉམ་དུ་ཡོད་ཡ། ཨ་ནི་ཊི་བེཊ་རྡོ་རྗེ་ཁོ་རང་ནང་མི་ཡག་པོ་རེད། མི་ཡག་པོ་རེད། ཨ་ནི་ཨ་ཅག་རང་གི་འདི་ཨིན་ཕོར་མེ་ཤན་པུ་ར་འདི་མི་གཞན་པ་འགྲམ་ནས་སྐད་ཆ་མ་ཉན་གོ་ར། མི་པུ་ར་ཅིག་སྐད་ཆ་ཉན་ནས་རང་གི་ག་རེ་ག་རེ་ལབ་འདུག་ཁོང་ཚོ་ཕ་ནི་ནི་པི་རེད། ཚུར་ཕྱོགས་ནི་པི་རེད། ཨེ་འདྲ་ཅེ་ཆགས་ཡོད་མ་རེད་ད། ཨེ་འདྲ་ཆགས་ཨེ་འདྲ་ལབ་ན་ད་ག་འདྲ་ག་འདྲ་སྡུག་ཅག་མཐོང་གི་འདུག་ལ་ད། འདི་ཨིན་ཕོར་མེ་ཤན་པུ་ར་རོང་ར་ཡ། ཨ་ནི་རང་ག་ཅིག་ཀོ་མེན་ལ་ལྟ་དང་མི་འདྲ་བྲིས་དང་ཨ་ཅག་རང་ཉི་མ་དེ་འདྲས་ཕྱིན་པ་དེ་འདྲས་ཕྱིན་པ་ལབ་དུས་སྐབས་སུ་ཁ་ཤས་ཡོད་རུ་མོར་ཟིན་གྱི་རེད། ནི་རང་གི་ཚིག་པ་ཟ་ཡི་དང་ཨམ་སྐད་ཆ་རྫུན་མ་དེ་ཚོ་ཁ་ཤས་ནས་ཨེ་འདྲས་ལབ་ཀྱི་ཡོད་ན་རུ་མོར་ཨེ་འདྲས་བསམ་གྱི་འདུག་གཅིག་པ་གཅིག་སྲིད་ཡིན་ནས་མི་ག་ཅིག་ཊའིབ་པར་ལ་སླེབས་དུས་སྐབས་སུ་རང་ཨེ་འདྲས་བྱེད་ཡ་ཡོད་མ་རེད། འདི་ཕྱིན་ལབ་ཡི་དང་། གཅིག་མ་བྱེད་ངེས་ལ། ང་ལ་དེ་འདྲས་ཆགས་ན་ཨ་ནི་ང་ག་འདྲས་ཕིལ་བྱེད་ཀྱི་ཡོད་ན་ལབ་ཡི་ཅག་ འོ་འདི་བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་འདུག་དེང་སང་མི་དེ་ཚོ་འདི་དྲན་པ་བརྗེད་ཀྱི་འདུག་མི་ལ་ཡ་ལ་སྤྲད་ཡ་དང་མི་ལ་སྡུག་ཅག་སྡུག་ཅག་ལབ་ཡ་ལ་ད་ནམ་བར་ཝན་རེད། བཊ་སོ་སོ་ཊའིམ་སླེབས་དུས་མི་ང་ལ་འདི་བྱེད་ཀྱི་འདུག་ཕ་གི་བྱེད་ཀྱི་འདུག་ལབ་ར་མི་གཞན་པ་ལ་ལབ་དུས་སྐབས་སུ་ནི་བསམ་བློ་བྱེད་སྟངས་མ་རེད་སྙིང་རྗེ། ཨ་ནི་རང་ཡིན་གཅིག་མིན་གཅིག་ཡུ་ཊུབ་ལ་མེད་ན་བ་ནི་ག་འདྲ་ཡིན་ན་བ་ནི་ཊི་བེཊ་རྡོ་རྗེ་ལ་ཡིན་གཅིག་མིན་གཅིག་དགོངས་དག་ཅིག་ལབ་ན་ཡག་པོ་མཐོང་གི་འདུག་ང་ཡིན་ན་ད་ལབ་ས་རེད། To be honest. ཨེ་འདྲ་མི་སི་ཊེག་བྱས་ཚར་བ་རྗེས་ལ་ང་དགོངས་དག་ལབ་ས་རེད། གཞན་པ་ད་ང་ཧང་མེད། རང་སུ་ལ་དགོངས་དག་ལབ་ན་མ་ལབ་ན་འདི་རང་འདོད་པ་རེད། བཊ་ཊི་བེཊ་རྡོ་རྗེ་ལ་རང་འདི་ཨིན་ཕོར་མེ་ཤན་འདི་ཚོ་སུ་ཡིས་སྤྲད་ན་ང་ཧང་མ་ཤེས་ན་ལ། Oh my God. མི་ཨིན་འདི་ཡོད་ད། ད་ང་ཚོ་བོད་པ་བར་ལ་ཕྲག་དོག་སྣང་བ་མ་འགྲོ་ན་ད་ག་རེ་ག་རེ་ལབ་འདུག་ཁོ་ཕ་ནི་ནི་ཁ་ས་ཉི་མ་གཞིས་ཆགས་འདི་ནི་པི་རེད། ཨ་ནི་ལི་ལི་གཞིས་ཆགས་འགྲོ་རེད་འགྲོ་ད། Oh my God. ང་ད་ཧང་སང་ཧང་སང་སུ་ཡ་ཡ། ཊི་བེཊ་རྡོ་རྗེ་ཁོ་རང་གི་བི་ཌིའོ་བཟོས་ཤག་ཨན་སར་སྤྲད་ཤག་ཁོ་རང་ག་ཅིག་ཨན་སར་འདི་སྤྲད་ནི་ང་ནི་དཔེ་དགའ་སོང་། ཁ་ཅིག་ལབ་ན་རུ་མར་སུ་ད་ཀི་ལེར་སེ་བཟོས་དཔེ་ཨིམ་པོར་ཊེན་ཊི་འདུག་ད་ཡང་ཁོ་ཡིས་ད་ལྟ་ཅིག་མ་ལབ་ནི་བཞག་ཤག་ན་མི་པུ་ར་འོ་འདི་རང་བི་ལིབ་བྱེད་ཀྱི་རེད། ཨ་ཅེ་འཕྲིན་ལས་ཀྱིས་ལབ་སོང་། ཁྱེད་ཉི་མ་འདི་འདྲ་པི་སོ་ཕ་འདྲ་པི་སོ་ལབ་ས་ཡ། ང་ཡང་ངས་ལ་ཨིན་འདྲ་བསམ་སོང་། ཨིན་འདྲ་ཡིན་ན་བསམ་སོང་ར་ཡ། འདི་རྗེས་ལ་ངས་སྐད་ཆ་དྲིས་དུས་སྐབས་སུ་ཆོས་བཟང་གིས་འདི་འདྲ་མ་རེད་ལབ་སོང་། ཊི་བེཊ་རྡོ་རྗེ་ཁོ་རང་གིས་རང་བི་ཌིའོ་བཟོས་ཤག་ཨ་ནི་ཁོ་རང་གིས་སྐད་ཆ་པུ་ར་ཀི་ལེར་བཟོས་འདུག་རང་ཚོ་ལྟ་རོགས་བྱེད། དེ་འདྲ་ག་རེ་སྐུ་མཁྱེན་མ་རེད། ནེག་སི་ཊའིམ་སྐུ་མཁྱེན། མི་སུ་ཡིན་ན་ད་ཡུ་ཊུབ་པར་རང་ཚོ་ཡར་ལངས་ཡ་ལ་ཧུར་པོ་འདུག་ར། གཅིག་སྐོར་ལ་འདི་ཁྱོད་རང་གིས་འདི་ལེན་དགོས་ར་ཡ། རེ་སི་པོན་སི་བི་ལི་ཊི་ཆེན་པོ་ཞིག་ལེན་དགོས་ར་ད་ཧ་གོ་ཡ། དེ་དུས་སྐབས་སུ་རང་ལ་པུ་རུཕ། ད་ཁྱོད་རང་འདི་བྱ་བ་བྱེད་དགོས་ར་ད། ང་ཚོ་འདི་སྐོར་ལ་འགྲོ་རྒྱུ་རོ་ར་ཡ། མི་ཚང་མ་ཡིས་ལྟ་དགོས་ར་ད། སུ་རའིཊ་རེད་སུ་རོང་རེད། དེ་དུས་སྐབས་སུ་ཨ་ནི་རང་མེན་ཇཇ་དེ་ཡིན་དུས་སྐབས་སུ་ཕེར་བྱེད་དགོས་ར། ཕེར་བྱེད་དགོས་རེད། པུ་རུཕ། པུ་རུཕ་དགོས་རེད། ཨ་ནི་འདི་ཚང་མ་དགོས་ར། གཞན་པ་ད་ག་སེ་པ་ག་སེ་འདྲ་ཡར་ལངས་ནས་འདྲ་བྱེད་ཡ་ཡོད་མ་རེད། སུ་ཡིན་ན་བིན་བྱེད་ཡ་ཡོད་མ་རེད། ཨ་ནི་རང་གི་འདི་སྤྲད་རྒྱུ་རོ་ར། ས་ཛ་སྤྲད་རྒྱུ་རོ་ར། མི་ཨི་ནོ་སེན་ཊ་ལ་ས་ཛ་སྤྲད་ན་ནི་མྱངས་སོང་ཨ་ནི། མི་རྗེས་ལ་འགྲོ་སོང་ཨ་ནི། ལོ་ལོ་ཁ་ཤས་ད་ལའིཕ་ཧོལ་ལའིཕ་ཐོན་གོ་མ་རེད། མི་བསད་ཡོད་ག་ཅིག་འདི་རང་ད་མི་བསད་ག་ཕྱིན་ན་རྗེས་ལ་བཏང་གི་འདུག་ཧོལ་ལའིཕ། ས་ཛ་ར་འདི། མཚམས་མཚམས་ཁོ་ཡི་སེམས་མི་འདུག་ཨ་ནི་ལཱསི་ལ་ཧ་གོ་ད་ལོ་ག་ཚོད་ལོ་60་70་རྗེས་ལ་ཧ་གོ་དེ་ནི་ཊུ་ལེཊ་ཆེ་ཚར། མི་གི་ཅིག་ལའིཕ་པུ་ར་འཕྲོ་བརླག་འགྲོ་ས། གཅིག་པ་གཅིག་སེང་རེད། འདི་བྱས་ནས་ནི་ཡུ་ཊུབ་པར་སུ་ཡིན་ན་བས་ནི་རང་ཚོ་ནེག་སི་ཊའིམ་ཨེ་འདྲའི་སྐོར་ལ་ཨེ་འདྲའི་སྐད་ཆ་ཆེན་པོ་དེ་འདྲའི་ཀོན་ཊོ་ཝར་སི་ལ་འདི་ད་ག་ས་ཀོན་ཊོ་ཝར་སི་ངས་ལ་ཅིག་ཆ་འདུག་ད་འདི་པད་པད་ཁོ་ར་ཕེ་ལ་ན་ཅིག་ནི་ཡོ་ཡུ་ཆེན་པོ་ཆགས། ད་ཚང་མ་ཨིན་ཝོལ་ཆགས། ཚང་མ་ཨིན་ཝོལ་ཆགས་རེད། ཨ་ནི་འདི་བྱས་ནས། ད་འདི་བར་ལ་ང་ཡང་འདི་འདྲ་བྱས་ནས་ང་རང་ཨིན་ཝོལ་ཆགས་སོང་། འདི་ཡིན་ཙང་ད་ང་རང་འདི་ལཱསི་ལ་བསམ་ཚུལ་འདི་ང་མ་ཤེས་རང་ཤེས་ཆགས་སོང་། ཁ་ཅིག་ན་ང་རང་ཨ་ཅག་འཕྲིན་ལས་54་ལ་དགའ་གི་ཡོད། འཕྲིན་ལས་95་ལ་རེད། འཕྲིན་ལས་54་ལ་ང་རང་སྣང་བ་འགྲོ་གི་ཡོད། But what is right is right and wrong is wrong in my eyes. ཨ་ནི་ང་བྷ་ཡེས་བྱས་མེད། འདི་རང་གཅིག་པོ་ལབ་མེད། རང་ཚོ་བསམ་རྒྱུ་ཡོད་བུ་མོ་དེ་ཞེ་པོ་ཅིག་མོ་ན་གཅིག་ཡིན་བསམ་རྒྱུ་ཡོད་ས་རེད། བསམ་རྒྱུ་ཡོད་ཀྱི་རེད། བཊ་ག་རེ་མི་འདུག་ག་རེ་བསམ་ན་བསམ། བཊ་ང་རང་ག་རེ་བསམ་རྒྱུ་དེ་ང་རང་ལན་ཡིན། དེ་ཡུ་ཊུབ་ལ་ན་ཡུ་ཊུབ་ག་ཅིག་ང་བས་ནི་ཡུ་ཊུབ་བཟོ་མཁན་གཅིག་རེད་བ། འདི་བྱས་ནས་ནེག་སི་ཊའིམ་རང་ཚོ་ག་དུས་མི་གཞན་པ་ག་ཅིག་སྐོར་ལ་ཨེ་འདྲ་སྐད་ཆ་བཤད་ཡ་ཡིན་ན་བསམ་བློ་བརྒྱ་བཏང་། པི་ལིས། འདི་ཡག་པོ་བྱས་མ་རེད། བསམ་བློ་བརྒྱ་བཏང་ནས་པུ་རུཕ་པུ་ར་ཡོད་ནས་ཨ་ནི་གཞི་ནས་སྐད་ཆ་སྙིང་རྗེ་ཉན་ནས་ཧ་གོ་ནས་ཨ་ནི་ཁ་གདངས་རོགས་བྱེད། ད་ག་ས་པ་ག་ས་ཚོད་ལ་མ་ཚོད་ལ་མགོ་ཚོད་ལ་མ་ཚོད་ལ་བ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 ་ལ་ནས་ཞེ་པོ་ཅིག་འདི་གི་འདི་ང་ལ་སོ་འདི་གི་འདི་ལ་ཨ་ནི་ད་ལ་ཡ་མང་པོ་ད་ནི་ད་ང་ཡ་འདི་འདི་རྫུན་མ་རྫུན་མ་ལ་ན་འགྲིག་ད། མཇུག་མ་རྩེ་རོགས་ཞུ་ན་ནི་ཞེ་ན་ཚོ་རེད་ད་ནི། ག་རེ་ལ་ལ་རེད་ད་ནི་མི་ལ་ད། པུ་རུཕ་བྱས་མེད་ག་རེ་ལ་ལ་ཡིད་ཆེས་ཀྱི་ད། ཨ་ནི་སྐད་ཆ་གཞན་པ་ཅིག་ངེད་ཀྱི་སྙེ་མ་ལས་ལ་མ། དང་པོ་ཐོན་ཆོག་དེ་ཁེ་བཟང་རེད། གཉིས་པ་ཐོན་ན་གྱོང་རག་གི་རེད་ལབ་ནི་ངས་ཏག་ཏག་ལབ་འདུག་ལབ་མི་འདུག་རང་ཚོ་ལ་ད། ངས་འདི་ག་རེ་ཕྱིན་ལར། ད་ཡང་ང་སྐད་ཆ་རྙིང་པ་འདི་ནས་མེད། བཊ། ངས་ལབ་ཡ་འདི་ལ་རི་ཟན་ཡོད། དང་པོ་ཐོན་ན་ཁེ་བཟང་རེད་ད་ནི། དང་པོ་ཐོན་དུས་མི་པུ་ར་འོང་འདི་ལ་རང་ཧ་ལས་ནི་ཨ་རེད་ལབ་ནི་འདི་པུར་ཆོ་ཆི་ས་ཆིས་ཆི་མ་ཚང་མ་ཕ་ལ་འགྲོ་ས། ངས་ལབ་རྒྱུ་འདི་ལ་ག་རེ་རོང་ཆགས་སོང་། རང་ཚོ་ཧང་སང་དུ་དང་པོ་ཕྱིན་ན་ཨེ་འདྲ་ཨེ་འདྲ་རེད་ལབ་ཀྱི་འདུག་དང་པོ་ཕྱིན་དངོས་གནས་ལབ་ཡིན། ངས་རྫུན་མ་ནི་བཤད་མེད། སུ་ཡིན་ན་བ་ནི་རེད་ད། མཇུག་མ་ང་ཨེག་ཛམ་པལ། རང་དང་ཨེག་ཛམ་པལ་རང་ in your shoes, okay? Put yourself in my shoes. ང་རང་རེད་ད། རང་གཅིག་མཉམ་དུ་རྩེ་ཤོར་སོང་། ཕ་ཆོས་དེ་ཡིས་རང་ལ་སྡུག་ཅག་སྡུག་ཅག་ཡོད་ལབ་དགོས་ད། རང་སྙིང་རྗེ་མི་ཡག་པོ་རེད་ད། ད་ང་མི་ལ་ཨིན་ཝོལ་བྱས་མི་རྒྱུ་ལབ་ས་ར། ཕ་ཆོས་དེ་གི་འགྲོ་ནི་མི་པོ་ར་ལབ་ས། མོ་གིས་ང་ལ་ཚུར་ཨིན་འདྲ་བྱེད་ན་རང་ཧང་སང་ས་མ་རེད་ཡ། ཨུལ་ཊ་མོ་རང་གིས་ང་ལ་བྱེད་དགོས་རེད་ད་ལབ་ས། བྷི་ལེམ་དེ་པུ་ར་ང་ལ་བཙུགས། མི་དེ་ཚོ་གིས་མི་ཕ་ཆོས་དེ་ལ་ཡིད་ཆེས་ཁ་ནི་ཕ་ཆོས་དེ་གི་དང་པོ་འགྲོ་ནི་ལབ་ར། དེང་སང་མི་དེ་ཚོ་ཅེག་བྱེད་ཀྱི་མི་འདུག་དེང་སང་ག་རེ་ལབ་ན་ཉན་གྱི་འདུག་ལམ་སང་། ཁྲི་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 ཞིག་ལ་ར། ཨ་ལ་པུ་ར་རུ་མར་སི་ལ་དགའ་རྒྱུ་ར། ཨ་ནི་སྐད་ཆ་ཅིག་ཉན་གྱི་མ་རེད་ད། ཡག་པོ་ཅིག་ཉན་གྱི་མ་རེད་ད། དེ་ནས་ནི་ཕར་འགྲོ་པུ་ར་ཁྱབ་ཚར། སྐད་ཆ་ཡག་ག་ཅིག་ལབ་ཕྱིན་ན། ཨོ་མོ་ཡིས་དེ་འདྲས་དེ་འདྲས་ལས་ཀ་ཡག་པོ་བྱེད་རེད་ད་ལབ་ན་ཨ་ལ་ར། ཨུལ་ཊ་ད་རུང་མི་ལ་ལབ་ཀྱི་མ་རེད། ཁུ་སིམ་སྦས་དེ་རེད། འདི་ངས་ཀྱིས་མཐོང་སོང་ང་ཚོ་སྤྱི་ཚོགས་ལ། ཨ་ནི་ང་རང་ཚོ་ག་རེ་བསམ་ན་བསམ། བཊ་ད་རིང་ཨ་ཅག་ཨ་ཅག་ཁྲི་ལི་54ང་ལ་ཚིག་པ་ཟ་ཡིན་ན་དགོངས་དག་དངོས་གནས་གསུམ་དགོངས་དག་བཊ་ང་འདི་མ་ལ་རང་ལ་ཆགས་སོང་། ང་མི་གཉིས་མ་ནས་ལ་ཚ་ཡིན། ང་རང་སྐད་ཆ་འདི་བྱེད་དོ་བྱེད་དགོས་བསམ་ན་ང་བྱེད་དོ་བྱེད་ཡིན། ང་རང་སྡུག་ཅག་ཡོད་ལབ་ཀྱི་མེད་ད། This time རང་གི་ཁ་སྐྱ་ཡ་འདི་བན་ཡག་པོ་གཅིག་ལ་བསྐྱར། ཡོད་ཨ་ཡ་སྤོ་སྤོ་རྨོ་རྨོ་དོན་དག་བཅར་རེད། བཊ་རང་གི་འདི་ག་རེ་མི་སི་ཊེག་བྱེད་ལབ་ན་མི་ཚ་རེ་ཚུ་རེ་ཡི་སྐད་ཆ་ཉན་ནས་མི་སི་ཊེག་བྱེད་པར། སྐད་ཆ་ཆོ་མེད་ཆོ་རུ་མར་སི་ཕེ་ལན་ཧན་བྱེད་པ་རེད། ད་འདི་ཅོ་ཅོ་འདི་ད་ཨ་ཅག་འདི་སྐོར་ང་ཧ་གོ་མེད། ད་རང་བེད་ཁོ་ར་ཌིབ་འགྲོ་ས་འདུག་རེད་ཡ་ཡ། འདི་ང་མང་པོ་བེད་ད་མེད་མང་པོ་ཅིག་ཆགས་འདུག་ར། ནི་འདི་ད་རང་འདི་བཞག་ཤོག་ཤོག་བཊ་ཊི་བེཊ་རྡོ་རྗེ་ལ་རང་སྐུ་ཅིག་སའིཌ་ནི་ཨིན་སི་ཊ་གྷ་རམ་ནི་འབྲེལ་བ་བྱས་ནི་དགོངས་དག་ལབ་ན་བེད་ནི་ཨ་ནི་ཨོ་སུ་ཡོད་རེད་བསམ་གི་འདུག་ཁོ་རང་ཡང་དགའ་འགྲོ་གི་རེད། ང་ལ་ཡང་མི་གི་ཨེ་འདྲས་ཞེ་ན་ཚོ་བྷི་ལེམ་ཨིན་སྤྲད་ན་ད་རྫུན་མ་རྫུན་མ་ལབ་ན་ད་ང་སེམས་པ་སྐྱོ་ས་རེད། ཨ་ནི་ཊི་བེཊ་རྡོ་རྗེ་ཁོ་རང་ཡང་ཁ་སང་བི་ཌིའོ་བཟོ་དུས་དེ་སེམས་པ་སྐྱོ་སྐྱོ་རོགས་མཐོང་སོང་། སེམས་པ་བློ་ཕམ་སྐྱོ་རོགས་མཐོང་སོང་། དེ་ཕྱིན་ངས་ལབ་ཡི་ཡོད། ཁོ་ང་ངོ་ཤེས་ཀྱི་ཡོད། འདི་ངོ་ཤེས་ནི་མ་རེད། ད་ངོ་མ་ཤེས་ན་ཡང་ང་འོང་དེ་རང་ལབ་ས་རེད། ཨ་ནི་ཆོས་བཟང་95ཁོ་རང་གི་ཕ་ལ་འགྲོ་ནི། ངས་ལབ་ས་ཁོ་ཀོན་ཊོ་བར་སི་བཟོ་ཡ་དགའ་བོ་ཡོད་མ་རེད། ངས་ཁོ་ལ་ལབ་ཕ་ལ་འགྲོ་སྐད་ཆ་འདི་བྱེད་ལབ་དུས་ཁོ་ཡིས་ལབ་ས། ཨོ་ལབ་ས་ང་ཕ་ལ་ནོར་མལ་ཕྱིན་འགྲོ་ཡ་ཡིན། ང་ཨོག་ཝརཌ་བཟོ་ཡ་མེད། ང་འདི་ག་ས་ཕ་ལ་འགྲོ། མི་གཅིག་གིས་ཁ་ལག་བཏང་རོགས་བྱེད་ད་ལབ་སོང་། འོ་འདི་ང་རང་བཏང་ཡ་ཡིན། ཨ་ནི་སྤོ་རྨོ་ལ་དེ་སྐད་ཆ་བཤད་ཡ་ཡིན། ཨ་ནི་འདི་རང་རེད་ལབ་སོང་། ཁོ་རང་གིས་བི་ཌིའོ་བཟོས་ཤག་ཨ་ནི་མི་ཚང་མ་ཡ་ཁིའུ་རི་ཡས་ཡིན་ན། ཅོ་ཅོ་རིག་འཛིན་རྡོ་རྗེའི་གདོང་པ་ག་འདྲས་འདུག་ཨ་ཅག་ནར་སི་དེ་གདོང་པ་ག་འདྲས་འདུག་ཨ་ནི་ཕ་གི་སྤོ་སྤོ་རྨོ་རྨོ་གདོང་པ་ག་འདྲས་འདུག་ཨ་ནི་ཕ་གི་ཅིག་ཨེན་ཝའི་རོན་མེན་ཊི་ཅིག་ཡོད་ར། འདི་ག་ས། སྤོ་སྤོ་རྨོ་རྨོ་བསྡད་ས་ཨོལ་ཌི་ཨེཇ་ཧོམ་འདི་ག་འདྲས་འདུག་ལྟ་སྙིང་བྲོ་ན། ཨ་ནི་ཆོས་བཟང་95ང་རང་གི་ཧས་བེན་ཌི་པེཇ་ལ་འགྲོ་ནས་གཟིགས་རོགས་བྱེད། ཁོ་གི་ཕུལ་བལྟས་ཡོད་རེད། ད་རིང་མི་གི་སྐད་ཆ་བཤད་རྒྱུ་པུ་ར་ཕ་ལ་ཡོད་རེད། པྲེ་ཛེན་ཊི་ཡོད་རེད། འདི་བྱས་ནས་རང་ཚོ་ཅིག་ལྟ་ཚུལ་ན་ཨ་ནི་ཡག་པོ་ཡོད་ས་རེད་བསམ་གི་འདུག་ད་འདི་ག་རེ་ལབ་ད། ང་ཚོ་ཡུ་ཊུབ་པར་ཡིན་ས་འདི་སྐབས་སུ་སྐད་ཆ་གཅིག་བཤད་ན་མ་འགྲིག་མ་བཤད་ན་མ་འགྲིག་ཨེ་འདྲ་མཐོང་གི་འདུག་གཅིག་ལབ་ན། ཁྱོད་ག་རེ་ཧ་གོ་གི་ཡོད། ཁྱོད་ཀོན་ཊོ་བར་སི་བཟོ་ཡ་དགའ་སྐྱོ་རེད་ཤག་ཀོན་ཊེན་ཊི་ལ་བྱེད་ཀྱི་འདུག་ལབ་ཀྱི་འདུག་གཅིག་མ་བྱེད་ན། ད་ཁོང་ཚོ་གོ་ཁོང་ཚོ་ག་རེ་ཕྱིན་སྐད་ཆ་བཤད་གོ་མ་རེད་ལབ་ཀྱི་འདུག་ང་ལ་ད་སི་པེ་ཤལ་ལབ་མ་སོང་། བཊ་ངའི་ཧས་བེན་ཌི་ལ་ལབ་ཤག་ད་ཡང་ངའི་ཧས་བེན་ཌི་ལ་ཡང་ཀོ་མེན་ཊི་ཁྱད་མཚར་པོ་འདྲ་སླེབས་ཤག་བཊ་ག་ཡེ་མ་རེད། ད་ང་འདི་རིང་པོ་བཟོ་ཡ་མེད། ད་ང་འཛིང་འཛིང་ན་འཛིང་ཟེར་མི་འདུག་མི་སུ་ལ་སུ་སུ་ལ་ལབ་འགྲོ། ཉེས་པ་དང་པོ་ཀོ་མེན་ཊི་སྡུག་ཅག་སླེབས་འདུག But anyways ངའི་གདོང་པ་འདི་ཏིས་ཅིག་ཨིག་ནོར་བྱེད་རོགས་བྱེད། ད་རིང་I'm not feeling well, so I'm looking little bit dull. ཨ་ནི་ང་རང་པོ་ཡིན་ཊི་འདི་མེ་སེ་ཇི་འདི་བཞག་དགོས་བསམ། Before it's too late. དེ་ཕྱིན་ངས་བཟོས་པ་ཡིན། གཞན་པ་ང་how I look doesn't matter. Okay, thank you guys. I hope you guys stay blessed. ཨ་ནི་sorry if anyone is upset with me. ང་རང་སྐད་ཆ་འདི་ལབ་སྙིང་བྲོ་སོང་། ཨ་ནི་ངས་ད་ཀོན་ཊོ་བར་སི་བུལ་འཛུལ་ཚར་བའི་རྗེས་ལ་ཨ་ནི་ང་རང་སྐད་ཆ་འདི་ཤེར་བྱེད་བཞག་པ་ཡིན་ད། ཨ་ནི་thank you. No hate, no hate to anybody, no hate, okay? No hard feelings. ཨ་ནི་ང་རང་ཚོ་ཚང་མ་ལ་ད་ལྟ་བ་ནི་སྣང་བ་འགྲོ་གི་ཡོད། ཨ་ནི་ཡུ་ཊུབ་ཀྱི་ཆུང་ཆུང་ཅན་ནུ་མ་ནུ་ཨེ་འདྲ་བྱས་ནས་ང་རང་ལ་ཌའི་རེག་ལི་ཨེ་ཊེག་མ་བྱས་ན་ཨ་ནི་ང་སུ་གཅིག་ལ་ཧེཊ་མེད། Okay, thank you, bye.